ཨོ་ལགས་སོ། ད་དེ་རིང་བོད་རབ་བྱུང་17པའི་རབ་གནས་ཤིང་མོ་སྦྲུལ་གྱི་དབུས་ཀྱི་ལོ་གསར་ཉིན་མོ་ཡིན་དུས། དེ་ནི་དྲ་གྲོགས་ལྷན་རྒྱས་ཚང་མ་ལ་ལོ་གསར་གྱི་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་རྒྱུ་བྱས། ད་དེ་ནི་དེ་རིང་མར་ཞུ་བྱ་དེ་རྗེ་སྒམ་པོ་པ་དེ་ཉིད་གཉལ་གྱི་གསལ་བ་ལུང་དང་འོལ་ཁ་སོགས་ལ་བགྲོད་པ་མཛད་པའི་ཚུལ་ནས་མར་ཞུ་ཡ་དེ་ཡིན། དེ་ནི་ད་རྗེ་སྒམ་པོ་པ་དེ་བཀའ་གདམས་པའི་གི་བླ་མ་ལ་སྔ་ཕྱི་བར་གསུམ་དུ་བསྟེན་པ། དེ་ནི་རྗེ་བཙུན་རིན་པོ་ཆེ་སྐུ་མདུན་ལ་ཕེབས་ནས་ད་མདོ་སྔགས་ཀྱི་ཆོས་ཐམས་ཅད་ལ་ཐོས་བསམ་སྒོམ་གསུམ་གནང་བ་ཙམ་མ་ཟད་པའི་གི་དེ་ནི་ད་ང་ཚོ་ཡོངས་གྲགས་ཀྱི་ནང་པ་སངས་རྒྱས་ཀྱི་ཆོས་ཀྱི་འགྲོ་སྟངས་དེ། དེ་ནི་ཚུལ་གནས་ཐོས་དང་བསམ་ལྡན་པའི་སྒོམ་པ་ལ་ནི་རབ་ཏུ་སྦྱོར་གསུངས་པ་ནང་བཞིན་ཐོས་པ་གི་གཏན་ལ་ཕབ་བསམ་པས་སྒྲོ་འདོགས་ཀྱི་སྒོམ་པས་ཉམས་སུ་བླང་དགོས་དུས། ད་བཤད་བཤད་རྐྱང་རྐྱང་དང་རྩོད་རྩོད་རྐྱང་རྐྱང་གི་ཁུངས་འདྲ་བོ་ཆོད་ཡ་མེད་པ་རེད། དེ་ནི་དངོས་སུ་ད་ལྷག་པར་དུ་ཤེས་རྒྱུད་ལ་སྦྱར་དགོས་དུས་སྦྱར་བའི་ཚུལ་དེ་ལ། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ནས་བཟུང་སྟེ་དབེན་པ་བསྟེན་ཡ་དེ་ད་རྩ་བའི་རྩ་མཐོང་འདྲ་བོ་ཆགས་སོང་དུས། དེ་ནས་ཁོང་བཀའ་གདམས་ཀྱི་སྡེ་ལ་བཞུགས་དུས་ཐུགས་དམ་ལ་བོགས་འདྲ་བོ་ཞིག་མ་ཐོན་པ་བྱུང་། དེ་འདྲ་ཡིན་དུས་དེ་ནས་ཁོང་དབེན་པ་ལ་ཕེབས་པར་དགོངས། དབེན་པ་ལ་ཕེབས་པའི་སྐབས་སུ་དེ་ནས་གཡས་ཀྱི་ལུང་པ་ལ་དགེ་བཤེས་བགྲེས་པོའི་སྐུ་མདུན་ལ་ཡང་ཁ་སང་གོང་དུ་ཞུས་པ་ནང་བཞིན་གྱི་ཆོས་སྐོར་དེ་ཚོ་གསན། དེ་ནས་བར་ད་ཁོང་འཁྲུངས་ཡུལ་ལ་ཕེབས་སོང་རེད། འཁྲུངས་ཡུལ་ལ་ཕེབས་ནས་དེ་ནས་ཁོང་གིས་ད་ལྟ་གཉལ་གྱི་གསལ་བ་ལུང་ཟེར་དེ་ནས་བཞུགས་པ་རེད། གསལ་བ་ལུང་དེ་གཉལ་དེ་ལ་གཉལ་སྟོད། གཉལ་སྟོད་ལ་ཤོད་པ་ཤར་ནུབ་གཉིས་ནང་ལོགས་ལ་ཤོད་པ་ནུབ་རེད། ཤོད་པ་ནུབ་དེ་ཁོང་གི་ཡུམ་གྱི་ཕ་ཡུལ་རེད་པ། འོ་ད་དེ་གི་རི་ཁྲོད་དེ་འདྲ་ཅིག་ལ་ཡ་བཞུགས་རེད། གསལ་བ་ལུང་ཞུ་ས་དེ། ད་ལོ་རྒྱུས་ཁ་ཤས་ནང་ལོགས་ལ་གསལ་བ་ལུང་ལ་བཀའ་གདམས་ཀྱི་སྡེ་ཡོད་རེད་ཟེར། ད་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་མ་རེད། ཁ་ཤས་ཀྱིས་གསལ་བ་ལུང་གི་མདའ་ལ་བཀའ་གདམས་ཀྱི་སྡེ་ཡོད་རེད་ཟེར་གསུངས་ཡོད་རེད། དེ་ཡང་མ་རེད། ད་ཁ་སང་གོང་དུ་ཞུས་ཡིན་པ། འོ་དེ་ལྕགས་རི་གོང་དཀར་གྱི་གྲྭ་ས་དང་དེ་གཉིས་འཁྲུག་སོང་པ། འོ་ད་དེ་འདྲས་ཅིག་ཆགས་སོང་རེད། དེ་ནས་ཁོང་གཅིག་པུ་ད་དེ་ནང་ལ་རི་ཁྲོད་ལ་བཞུགས། ད་དེ་ནས་གསལ་བ་ལུང་ལ་ཕེབས་ནས་གསལ་བ་ལུང་གི་རི་ཁྲོད་ལ་འོ་ད་དེ་འདྲའི་སྒྲུབ་པ་རྩེ་གཅིག་འདྲ་བོ་འབད་བསྡད་དུས། དེ་ནས་རྗེ་བཙུན་མི་ལས་གཏུམ་མོ་སྒོམ་གསུངས་པ་ནང་བཞིན་གཏུམ་མོ་དེ་བསྒོམས་ན་སེམས་ཀྱི་གནས་ལུགས་རྟོགས་འོང་གི་རེད་གསུངས་པ་དེ་དྲན་ནས། དེ་ནས་འཚོ་བ་ཆ་རྐྱེན་ལེགས་སུ་བྱས་ནས་རྗེ་བཙུན་རིན་པོ་ཆེ་གི་ཅི་མཛད་ཅི་ཤེས་ཀྱི་སྒོ་ནས་ད་གསོལ་བ་བཏབ་ནས་དེ་འདྲའི་སྒོམ་བསྡད་དུས་བདེ་དྲོད་ལ་སོགས་པ་དེ་ཚོ་ཚང་མ་ཡར་སླར་གསོ་བྱུང་ནས། འོ་རྟོགས་པའི་ཡོན་ཏན་དེ་ཚོ་ཚང་མ་ཡང་སླར་གསོ་བྱུང་རེད་གསུངས་འདུག་ད་འདི་སྐབས་སུ་ཡིན་ན་ང་ཚོ་རྗེས་འཇུག་རྣམས་ཀྱིས་གོ་བར་བྱ་བ་དེ་ད་འདི་སྔོན་མ་ཅིག་ཉམས་མྱོང་དང་དེ་འདྲ་ཡོན་ཏན་ཏོག་ཙམ་ཏོག་ཙམ་སྐྱེས་ན་ཡང་དེ་རྒྱུན་ཆགས་འདྲ་བོ་ཅིག་མ་བྱུང་ན་དེ་ཡང་ཉམས་རྒུད་འགྲོ་ཡ། འོ་དེ་ཁོ་རྒྱུ་འབྲས་ཀྱི་འགྲོ་སྟངས་ཅིག་ཡིན་པ་དེ་ར་འཕྲོད་དགོས་ཡ་རེད་དོ། འོ་དེ་འདྲས་ཅིག་རེད། ད་འདིའི་སྐབས་འདི་ནང་ལ་ད་དུང་འདི་འདྲས་ཅིག་ཡོད་རེད། བླ་མ་ཞང་གིས་མཛད་པའི་རྗེ་སྒམ་པོ་པའི་གི་རྣམ་ཐར་རེད། ལོ་རྒྱུས་ཁ་ཤས་ཀྱི་ནང་ལོགས་ལ་དེ་ནི་དཀའ་ཐུབ་བྱས་ནས་དེ་ནི་ལུས་གོས་དེ་ནི་ཏིང་ངེ་འཛིན་ཤོར་སོང་རེད། དེ་ནི་བླ་མ་མི་ལའི་སྤྱན་སྔ་ལ་ཕྱིན་ནས་དེ་ནི་ད་ང་དེ་འདྲ་ཆགས་ཞུ་འོང་དུས། དེ་ནི་རྗེ་བཙུན་མི་ལའི་ཞལ་ནས་ད་བྱེ་མ་རྩེ་ལ་མར་མི་འབྱུང་ཡུངས་དཀར་རྩེ་ལ་མར་ཡོང་བ་རེད་གསུངས་རེད་ཟེར་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ལ་བལྟས་པ་ཡིན་ན་ཡང་བསྐྱར་རྗེ་བཙུན་མི་ལའི་སྐུ་མདུན་ལ་ཕེབས་སོང་པའི་བཟོ་ལྟ་འདྲ་ཅིག་ཡོང་གི་ཡོད་རེད། ད་དེ་གོ་བརྡ་འདྲ་བོ་ཅིག་མ་འཕྲོད་པ་རེད། འོ་དེ་དྭགས་པོ་རིན་པོ་ཆེ་ཁོང་རང་རང་གིས་གསུངས་བཞག་པའི་གི་གསུང་ཅིག་ཡོད་རེད་པ། འོ་གསུང་དེ་ལ་མར་ཞིབ་ཕྲ་འདྲ་བོ་ཅིག་མཇལ་ཡོང་བ་ཡིན་ན་དེ་ནི་གོ་ནོར་འདྲ་བོ་ཐེབས་སོང་བ་རེད། ད་དཀའ་ཐུབ་བྱས་དུས་ལུས་དེ་ཚོ་སྐམ། དེ་ནི་ཏིང་འཛིན་དེ་ཚོ་ཤོར་རེད། ད་བླ་མའི་ཞལ་ནས་དེ་ནི་བྱེ་མ་རྩེ་ལ་མར་ཡོང་རྒྱུ་ཡུངས་དཀར་ལ་མར་ཡོད་རེད་གསུངས་ནས། ད་ལུས་བཅུད་མེད་པ་ལ་ཏིང་ངེ་འཛིན་མི་ཡོང་གསུངས་བྱས་ཏེ། འོ་ད་དེ་ནི་གཏུམ་མོ་སྒོམ་གསུངས་བཞག་པ་དེ་ལ་བརྟེན་ནས་དེ་འདྲས་ཀྱི་ཉམས་ལེན་བྱས་སོང་དུས་དེ་ནི་དེ་ཡར་རྒྱས་ཕྱིན་པ་རེད། དེ་ནི་ཁོང་གིས་གསུངས་པ་རེད། དེ་གསལ་བ་ལུང་སྐབས་ལ་བཞུགས་དེ་དུས་ནི་གཟའ་ཆེན་པོ་ཟ་དགོས་ཡ་དེ་འདྲ་ཆགས་སོང་ཟེར། ཏིང་ངེ་འཛིན་ཡང་སླར་གསོ་བྱུང་སོང་། ད་སྒོམ་པའི་སྐབས་ལ་ཡིན་ན་ཡང་ཟ་ཡ་དེ་གལ་ཆེན་པོ་རེད་འདུག་ཟེར། བཟའ་བཏུང་མ་བྱས་པ་ཞིག་དཀའ་ཐུབ་བྱས་ན་ཡོང་གི་མི་འདུག་དེ་ནས་ཁོང་འོ་དེ་བླ་མའི་སྤྱན་སྔ་ནས་མར་ལོག་ནས་རྗེ་བཙུན་མི་ལའི་སྐུ་མདུན་ནས་མར་ལོག་ནས་སོང་རེད་བ། འོ་དེ་སྐབས་དེ་ནས་དེ་ནས་གོ་ནོར་ཐེབས་ནས་བླ་མའི་སྤྱན་སྔ་ལ་ཡར་ཕེབས་སོང་ནས་ཟེར་ཡ་ཅིག་གོ་ནས་ད་རྗེ་བཙུན་མི་ལའི་སྐུ་མདུན་ཕེབས་སོང་རེད་ཟེར་ཡ་རེད། དེ་མ་རེད། འདིའི་སྐབས་སུ་བླ་མའི་སྤྱན་སྔ་ནས་མར་དབུས་ལ་ཕེབས་ནས་དེ་ནས་ལོག་སོང་ན་དེ་ནས་ཁོང་གི་ཡོན་ཏན་དེ་ཚོ་ཡར་འོ་དེ་སླར་གསོ་ཐོབ་སོང་། གཏུམ་མོ་གི་ཡོན་ཏན་དེ་ཚོ་དེ་སླར་གསོ་ཐོབ་སོང་ཟེར་ཡ་དེ་གོ་སྟངས་རེད། ད་ང་ཚོ་འདི་གི་གནད་འགག་འདྲ་བོ་ཤེས་ཡིན་ན་ང་ཚོ་ད་ལྟ་ཆོས་དྲུག་སྒོམ་མཁན་ཚང་མ་གི་ཅིག་ལོ་གསུམ་ཕྱོགས་གསུམ་ཟེར་གྱི་ནང་ཆོས་དྲུག་ཟླ་བ་ཁ་ཤས་ཅིག་སྒོམ། དེ་ནས་རེམ་བུ་ཐེངས་ཁ་ཤས་བྱས། དེ་ནས་གཡུག་བཞག་ར་བ། དེ་ཆོས་དྲུག་གི་ནང་ལོགས་ཀྱི་རྩ་བའི་གི་གཏུམ་མོ་ལམ་གྱི་གཞུང་ཤིང་གི་ཡོན་ཏན་དེ་མར་མི་གཅིག་ལ་རྒྱུན་ཆགས་འདྲ་བོ་མེད་བསྡད་པ་དེ་རེད་བ། འབེབས་ཁང་ནང་ལ་འཁྲུལ་འཁོར་ཁ་ཤས་ཁ་ཤས་ཅིག་འཁྲབ་སྟེ་དེ་ནས་གཡུག་བཞག་དུས་དེ་ནས་མེད་པ་རེད། དེ་རྒྱུ་མཚན་དེ་རྒྱུན་མ་བསྐྱངས་པ་རེད། དེ་རྒྱུན་མ་བསྐྱངས་དུས་རྗེ་སྒམ་པོ་པ་ལ་ཡིན་ན་ཡང་དེ་ཉམས་རྒུད་འདྲ་བོ་ཐེབས་སོང་བ། དེ་ནས་ཁོང་གིས་རྒྱུན་བསྐྱངས་ནས་སླར་གསོ་བྱས་ཡོང་དུས་ཡོན་ཏན་སླར་གསོ་བྱུང་བསྡད་པ། ད་དེ་ཚོ་གི་འདི་ཚོ་ཚང་མ་ཕར་གནས་ལུགས་དང་འབྲེལ་ནས་གོ་བ་བླང་རྒྱུ་ཡོད་པ་ཅིག་རེད་འདུག་ད་འདིའི་སྐབས་སུ་དེ་ནས་ཁོང་གསེར་བཟང་པོ་ཞིག་རྙེད་ནས་ད་བརྒྱད་སྟོང་ཅིག་བཞེངས་དགོས་པ་དེ་འདྲའི་སྨོན་ལམ་བཏང་ནས། དེ་ནས་ད་ལྷན་ཅིག་སྐྱེས་སྦྱོར་ཏོག་ཙམ་སྒོམ་པ་མིན་པར་གཏུམ་མོ་ཁོ་རང་སྒོམ་བསྡད་དུས། དེ་ནས་ཅི་བཞེངས་ན་དེ་ནས་ཁོང་གིས་ད་ཤེས་པའི་ངོ་བོ་དེ་སྔར་འདྲིས་ཀྱི་མེ་ཕྱེ་བ་ནང་བཞིན་རིག་པ་རང་གི་ངོ་བོ་ཡར་གྱིས་མཐོང་ཡོང་གི་འདུག་འོ་སྔ་མའི་སྒོམ་དེ་འདྲ་དང་མི་འདྲ་བ་ད་དེ་འདྲས་ཀྱི་ཡོན་ཏན་དེ་འདྲས་ཅིག་སྐྱེ་ཡོང་གི་འདུག་ད་སྣང་བ་དེ་ཅིག་རེས་འགའ་སྒྱུ་མ་ལྟ་བུར་སྣང་བསྡད་ཀྱི་དཔེ་ཝེ་ཝེ་དེ་འདྲས་འཆར་ཡོང་གི་འདུག་རེས་འགའ་ནི་ཡང་ཅིག་གྲུབ་གྲུབ་འདྲ་བོ་ཅིག་ཤར་ཡོང་གི་འདུག་ད་དེ་ནས་རིམ་པས་རིམ་པས་དེ་ཚོ་ཚང་མ་ཤེས་པ་རང་གཅིག་པུ་གི་ངོ་བོ་ལ་ཕར་འགྱུར་འགྲོ་གི་འདུག་དེ་ནས་ཤེས་པ་ཁོ་རང་ལ་ཅིག་སྒོམ་སོང་དུས་དེ་ནས་ཐམས་ཅད་ད་རྟོག་པ་ཡིན་བསྡད་པ་ཅིག་སེམས་སྣང་ཙམ་གྱིས་ཡིན་པ། འོ་དེ་རྟོག་པ་དེ་གློ་བུར་བ་ཡིན་པ། འོ་དེ་ནས་དེ་ཐམས་ཅད་སེམས་སུ་འདུག་སྙམ་པ་དེ་འདྲ་ཅིག་རང་ཤུགས་ཀྱི་ཡོན་ཏན་དེ་ཤར་ཡོང་གི་འདུག་ད་དེ་གོ་བ་མ་ཡིན་པ་དངོས་སུ་སྒོམ་པ་ནས་མར་བྱུང་སོང་བ་གི་རེད་འདུག་ད་ད་ལྟ་ང་ཚོ་ཐོས་བསམ་པ་ཡིན་ན་ཐོས་བསམ་གྱི་གོ་བ་ཅིག་གི་ཐོག་ནས་བཤད་བསྡད་ཀྱི་རེད་བ། ཁོང་རྣམ་པ་ཡིན་ན་དེ་འདྲ་མ་ཡིན་པ་གོམས་པ་གི་ཐོག་ནས་དེ་འདྲ་ཡོང་གི་འདུག་གསུངས། དེ་དོན་གྱི་ཐོག་ནས་དེ་ནས་སྔར་གྱི་ཆོས་ཐམས་ འོ་ད་ཕྱི་ཤུན་དང་སྦུན་པ་ལ་ལངས་འགྲོ་གི་འདུག་དེ་ནས་སྣང་བ་དེ་ཚོ་ལ་བློ་གཏད་མི་ཁོད་པ་ཅིག་ཆགས་སོང་། འོ་དེ་ནས་ད་རེས་འགའ་སྟོང་པ་བྱས་རེས་འགའ་སྒྱུ་མ་ཆགས་ཡོང་གི་འདུག་ད་སྣང་བ་ལ་རྟོག་དཔྱོད་བྱ་མི་དགོས་གསུང་བའི་དེ་བླ་མས་གསུངས་པ་དེ་འདི་རེད་འདུག་བསམ་པའི་གི་དེ་ནས་ཡོན་ཏན་དེ་ཚོ་སྐྱེ་ཡོང་གི་འདུག་གསུངས་བཞག་རེད། དེ་ནས་གསུངས་བཞག་རེད། དེ་ནས་ཁོང་གིས་དེའི་སྐབས་སུ་ཡིན་ན་དེ་ནས་དཔེ་དེ་རྗེ་བཙུན་རིན་པོ་ཆེ་གི་མགུར་དེ་ཚོ་དང་ཚང་མ་ཡར་མ་བསླབ་པ་དེ་ཚོ་དཔེ་ཤེས། དེ་ནས་རྗེ་བཙུན་རིན་པོ་ཆེའི་མགུར་དེ་ཚོ་ཚང་མ་ཡར་དྲན་ཡོང་གི་འདུག་ལྷང་ལྷང་དྲན་ཡོང་གི་འདུག་གསུངས། རྗེ་བཙུན་རིན་པོ་ཆེ་ཁོང་ལ་ཡར་ཞུ་བ་ཕུལ་བྱས་པ། རྗེ་བཙུན་གྱི་མགུར་གསུངས་བྱས་པ་དེ་ཚོ་ཚང་མ་དྲན་ཡོང་གི་འདུག་གསུངས་གནང་འདུག་བ། དེ་གསུངས་པ་ལ་བརྟེན་ནས་དེ་ནས་ཚོགས་ཆོས་ཀྱི་སྐབས་སུ་ཡིན་ན་ཡང་ལྟ་བ་ཡིན་པར་ངེས་པ་རང་གི་སེམས་ལ་ལྟོས་གསུངས་པ་དེ་ཚོ་ཚོགས་ཆོས་གསུངས་འདུག་བ། དེ་ཚོ་ཚང་མ་རྗེ་བཙུན་གྱིས་གསུངས་བཞག་པའི་གི་མགུར་དེ་ཚོ་ཚང་མ་ཁོང་གི་རྗེས་སུ་དྲན་ཡོང་དུས་དེ་ཚོ་ཚང་མ་ཕྱིས་སུ་ཡི་གེ་ཕབ་བྱས་དུས་དེ་ནས་རྗེ་སྒམ་པོ་པ་དང་འོ་རྗེ་བཙུན་རིན་པོ་ཆེ་མཇལ་བའི་སྐབས་ཀྱི་མགུར་དེ་ཚོ་ཚང་མ་ང་ཚོའི་མཇལ་ཡུལ་དུ་བྱུང་བ་འདི་འོ་སྐབས་འདི་དང་དཔེ་འབྲེལ་བསྡད་པ་དེ་འདྲས་ཅིག་རེད། དེ་ཡིན་དུས་ད་དེ་ཁོང་གི་སྒྲུབ་ཕུག་དེ་ནས་དཔེ་ཚིག་ངོ་བོ་འདྲ་པོ་དེ་མཐོང་ཡོང་དུས་ཕྱིས་སུ་རྩ་བ་རླུང་གི་དེ་སྒྲུབ་ཕུག་དེ་ལ་ངོ་མཐོང་ཕུག་ཟེར་འོ་དེ་འདྲས་ཡོང་བསྡད་ཀྱི་འདུག་འོ་དེ་འདྲས་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ནས་དེའི་སྐབས་སུ་ཁོང་གིས་ད་བསྟོད་མགུར་འདྲ་པོ་གསུངས་ནས། བསྟོད་མགུར་དེ་ག་རེ་གསུངས་ཡོད་རེད་ཟེར་ན། ཨེ་མ་ཧོ་རང་རིག་ཡེ་ཤེས་འོད་གསལ་འདི། ཡོད་མེད་མཐའ་ལས་འདས་པ་ཅིག་རྟག་ཆད་གཉིས་དང་བྲལ་བ་ཅིག་ངོས་བཟུང་མེད་པར་གསལ་བ་ཅིག་ཡེ་ཤེས་དབྱིངས་ཀྱི་སྐྱེ་འཇིག་སྤྲོས་བྲལ་བདེ་བའི་ངོ་བོ་ཅན་ཟེར་དེའི་མགུར་ཅིག་ཡོད་པ། འོ་ད་དེའི་སྐབས་ཀྱི་བསྟོད་མགུར་རེད། ད་འདི་ལས་ང་ཚོ་མགུར་དེ་ཧ་གོ་ན་དེ་ནས་རྗེ་བཙུན་རིན་པོ་ཆེ་འདི་སྒམ་པོ་པ་གི་སྐབས་དེ་དུས་ཀྱི་ད་རྟོགས་པ་གི་ཚད་གཞི་འདྲ་བོ་དེ་ང་ཚོ་གོ་བ་ལེན་ཐུབ་པ། འོ་དེ་འདྲ་ཅིག་རེད། དེའི་སྐབས་སུ་ན་དེ་ནས་ཁོང་གི་བུདྡྷ་ཙི་གི་ཕྱག་ཕྲེང་ཅིག་ཡོད་པ་དེ་གླང་མའི་སྡོང་པོ་ཅིག་ལ་བསྡམས་ནས་དུས་གསུམ་སངས་རྒྱས་ཐམས་ཅད་ཀྱིས་ང་ལུང་བསྟན་ན་ཤིང་ཆུ་སྐྱེ་བར་ཤོག་མ་བསྟན་ན་མི་སྐྱེ་བར་ཤོག་ཟེར་དེ་འདྲ་ཅིག་བདེན་ཚིག་འདྲ་ཅིག་བོར་དུས་དེ་དེ་ཉིད་ལ་དེ་ཡལ་ག་ལོ་མ་དང་བཅས་པ་སྐྱེ་ཡོང་རེད། འོ་དེ་དེ་འདྲ་ཅིག་བྱུང་བ་རེད། ཡོན་ཏན་འདྲ་བོ་དེ་སྐྱེ་ཡོང་དུས་དེ་ནས། དེ་གི་རྣམ་ཐར་ནང་བཞིན་གྱི་ད་དེ་བུདྡྷ་ཙི་གི་ཤིང་སྡོང་དེ་ལྷག་མ་ཙམ་ཅིག་དེང་སང་ཡིན་ན་ཡང་བསྟན་ཡ་ཡོད་པ་དེ་འདྲ་རེད་འདུག་ཡོང་ས་དེ་སེ་བ་ལུང་རང་ལ་རེད་ཤག་ཁ་ཤས་ཀྱིས་དེ་བུདྡྷ་ཙི་བསྡམས་ནས་སྨུག་བར་ས་དེ་འོ་ཁ་རེད་ཟེར་ཡ་དེ་འདྲ་ཡོང་འདུག་དེ་སེ་ལུང་ཡིན་པ་དེ་ཏག་ཏག་འདྲ་བོ་ཅིག་མཐུན་གྱི་འདུག་བསམ་བསམ་འདུག་ད་དེའི་སྐབས་སུ་དེ་ནས་ཁོང་གི་རྟོགས་པ་གི་ཡོན་ཏན་དེ་ཚོ་ཅིག་སྐྱེ་ཡོང་དུས་སེམས་ཀྱི་གནས་ལུགས་དེ་ཚོ་ཅིག་ངོ་མཚར་ཆེན་པོ་འདྲ་ཞིག་རྟོགས་ཡོང་དུས་དེ་ནས་ཁོང་གིས་དེ་དོ་ག་འདི་གསུངས་ཡོད་རེད་བ། སེམས་ཉིད་འོད་གསལ་སྟོང་པ་འདི་ལྟ་བ་ཡིན་པ་ད་གཟོད་ཤེས། ཐ་མལ་ཤེས་པ་ཡེངས་མེད་འདི་སྒོམ་པ་ཡིན་པ་ད་གཟོད་ཤེས། འཛིན་མེད་རིག་པར་རྟེན་འབྲེལ་འདི་ཉམས་མྱོང་ཡིན་པ་ད་གཟོད་ཤེས། སེམས་ལ་ངེས་ཤེས་སྐྱེས་པ་འདི་རྟོགས་པ་ཡིན་པ་ད་གཟོད་ཤེས། རང་ལུགས་ལྷུག་པ་ཞེན་མེད་འདི་སྤྱོད་པ་ཡིན་པ་ད་གཟོད་ཤེས། རང་རིག་ངོ་བོ་གསལ་སྟོང་འདི་ཆོས་སྐུ་ཡིན་པ་ད་གཟོད་ཤེས། དུག་མེད་རང་སེམས་རྣམ་དག་འདི་འབྲས་བུ་ཡིན་པ་ད་གཟོད་ཤེས། ཨེ་མ་རིན་ཆེན་སེམས་ཀྱི་ལུས། རྒྱུ་ཡི་དུས་ན་འབྲས་བུ་དངོས། རྟོགས་ཤིང་མངོན་དུ་མ་གྱུར་ཀྱང་། མཚན་མའི་དྲི་མས་མི་གཡོ་ཟེར་གསུངས། ད་འདི་གི་ལྟ་སྒོམ་སྤྱོད་པ་འབྲས་བུ་དང་བཅས་པ་གི་རྣམ་གཞག་དེ་གསུངས་འདུག་བ། ང་ཚོ་རྗེ་སྒམ་པོ་པའི་གི་ལྟ་སྒོམ་འདྲ་བོ་ཞིག་ངོས་ཟིན་དགོས་ན་འདི་འདྲའི་གི་ཐོག་ནས་ངོས་ཟིན་དགོས་ཀྱི་འདུག་བ། དེ་ངོས་ཟིན་ཐུབ་ན་དེ་ནས་རྗེ་སྒམ་པོ་པ་དང་དེ་ནས་བླ་མ་གཞན་དག་གི་བར་གྱི་ལྟ་སྒོམ་གྱི་ཁྱད་པར་འོ་དེ་ཚོ་ཡང་དབྱེ་བ་འདྲ་བོ་ཕྱེ་ཐུབ་ཡ། འོ་དེ་འདྲའི་གི་གནས་ལུགས་འདྲ་བོ་དེ་གོ་རྒྱུ་ཡོད་ས་རེད་བསམ་གྱི་ཡོད། ད་དེ་དེ་འདྲས་རེད་ཞུ་དུས་དེ་རྗེ་སྒམ་པོ་པའི་གི་ལྟ་གྲུབ་དེ་ཚོ་མང་ཅིག་གསུངས་ཡོང་དུས་ལྟ་གྲུབ་དེ་དམིགས་བསལ་གྱི་གྲུབ་མཐའ་སྨྲ་བ་ནང་བཞིན་གྱི་དེ་ཡོད་དེ་ཡོད་མ་རེད། དེ་ན་ཕྱིས་སུ་དེ་འདྲས་བཞག་ཡོང་དུས་དེ་ཆ་མཐུན་ཁྱད་འཕགས་ཟེར་ཡ་ཅིག་གསུངས་འདུག་བ། དེ་ང་ཚོ་ཀློག་པ་པོ་ཡིན་ན་རེད། དེ་ཚོ་ཧ་གོ་དགོས་དཔེ་མི་སྲིད་གལ་ཆེན་པོ་རེད་འདུག་སྤྱིར་བཏང་གི་གཞན་དོན་དབུ་སེམས་ལ་སོགས་པ་རེད་བ། འཕགས་བོད་མཁས་གྲུབ་གཞན་དག་གི་དགོངས་པ་བཞེད་པ་དང་ཆ་མཐུན་པ་གང་ཞིག་ལ་ཁྱད་པར་གྱི་དགོངས་པ་བཞེད་ཚུལ་ཡོད་བསྡད་པ་དེ་ཧ་གོ་ཐུབ་པ་ཡིན་ན་དེ་ནི་ལྟ་སྒོམ་སྤྱོད་གསུམ་དེ་ཚོ་ལ་དཔེ་དམིགས་བསལ་གྱི་ཁྱད་ཆོས་ཡོད་པ་དེ་ཧ་གོ་ཐུབ་ཀྱི་རེད་བ། དེ་མ་གཏོགས་ཅིག་གི་ཡིན་གཅིག་མིན་གཉིས་ཅིག་མཁས་པ་གཞན་དག་ཅིག་རེད་བ། ཅིག་ཀླུ་ཐོགས་གཉིས་ཀྱི་གསུང་ཆོས་མཐའ་གཅིག་ཏུ་དེ་ལ་སྦྱར་དགོས་པ། དེ་ལ་འགལ་མི་ཆོག་པ། དེ་ལ་འགལ་ན་ཡང་དག་མ་ཡིན་པ་སོགས་འདྲ་དེ་འདྲས་ང་ཚོ་འཛིན་པ་མང་པོ་ཅིག་ཡོད་རེད་བ། ཀློག་པ་པོ་དེ་ལ། དེ་འདྲས་རེད་མི་འདུག་བ། དོན་དངོས་ཐོག་བྱས་ན་ཚང་མ་རིམ་པས་རིམ་པས་ཡང་ཡར་རྒྱས་ཕྱིན་སོང་པ་རྐྱང་རེད་འདུག་བ། སྟོན་པ་ཤཱཀྱ་ཐུབ་པའི་རྨང་གཞི་བཏིང་བཞག་པའི་ཐོག་ནས། འོ་ད་དེ་འདྲས་ཡིན་དུས་འདི་རྗེ་སྒམ་པོ་པའི་གི་ལྟ་གྲུབ་ཀྱི་གནད་འགག་དེ་ཚོ་ཤེས་ན་དེ་ལ་ཕྱིས་སུ་རྩོད་པ་མང་པོ་ཡོང་བསྡད་ཡ་དེ་ཚོ་རྩ་བ་ནས་ཡོང་ས་མེད་པ་ཅིག་རེད་བ། ད་འདི་ནང་ལ་བཞུགས་ནས་དེ་ན་ལོ་བདུན་ཙམ་དེ་འདྲས་བཞུགས་ནས་སྒྲུབ་པ་ཉམས་ལེན་གནང་འདུག་བ། ང་ཆ་ཚང་འདྲ་པོ་བྱས་ན་ཐོག་མར་ཕེབས། དེ་ནས་འདི་ན་སྒྲུབ་པ་ཉམས་ལེན་གནང་ནས། འོ་དེ་རེད། དེ་ཁ་ཤས་ནང་ལོ་དྲུག་ཡོང་གི་ཡོད་རེད། འགྲོ་མགོན་ཕག་མོ་གྲུ་པའི་གསུང་ནང་ལོགས་ལ་ལོ་བདུན་འོ་དེ་འདི་ན་བཞུགས་ནས་ཉམས་ལེན་གནང་རེད་ཟེར་དེ་གསལ་པོ་ཡོང་གི་འདུག་དེ་ཡིན་དུས་སེ་ལུང་རང་ལ་ལོ་བདུན་བཞུགས་པ་དེ་གསལ་པོ་རེད་འདུག་ད་ད་ལྟ་སེ་བ་ལུང་ཡོད་ས་དེ་ད་གིན་གོང་དུ་ཞུས་པའི་ནང་བཞིན་ལྷུན་རྩེ་རྫོང་ཁོངས། འོ་དེ་ནས་ཤུག་པ་ནུབ། འོ་དེ་ག་རང་ལ་ཡོད་རེད། དེ་ནས་ཕར་ལྷོ་ཁ་ནས་ཕར་ཕྱིན་པ་ཡིན་ན། ཡ་ཐོག་བྲག་ལ་ཡ་ཐོག་བྲག་ལ་བརྒྱབ་ཚར་ནས་དེ་ནས་ཤུག་པ་རྩ་ལ་བརྒྱབ། ཤུག་པ་རྩ་ལ་མར་བརྒྱབ་ཚར་ན་དེ་མཁར་ཐག་དེ་ཡོད་རེད་བ། དགོན་པ་མཁར་ཐག་གྲོང་ཚོ། ཤུག་པ་མཁར་སྟེང་། འོ་དེ་ཤུག་པ་མཁར་སྟེང་ཟེར་དེ་མར་ཡོད་ཚར་བའི་གཤམ་ད་ག་རང་ལ་དེ་ནས་གྲོང་ཚོ་ཡོད་རེད། དེའི་རི་སྒང་ལ་དེ་ནས་སེ་བ་ལུང་ཡོད་རེད། འོ་དེ་སེ་བ་ལུང་ལ་དེ་ནས་ད་ལྟ་དྭགས་པོ་ལྷ་རྗེ་སྨན་གཞུང་རེད་ཟེར་ཡ་འདྲ་པོ་དང་དེ་འདྲ་མང་པོ་ཅིག་མཇལ་རྒྱུ་ཡོད་རེད། དེ་ནས་ཕྱིས་སུ་དེ་ན་ཡང་སྒྲུབ་གྲྭ་འདྲ་པོ་ཡུན་རིང་པོ་བྱུང་བསྡད་པ། དེ་ནས་བཀའ་བརྒྱུད་ཀྱི་ཅིག་བསྟན་པ་ཡུན་རིང་པོ་འདི་མཇལ་བསྡད་པ། བརྒྱུད་རིམ་འདྲ་པོ་གནས་བསྡད་པ། ད་ལྟ་བར་དུ་གི་ཟླ་བ་ལོ་ལྟར་གྱི་ད་ལྟ་ཟླ་བ་12ཟེར་དགོས་རེད་བ། ཧོར་ཟླ་12པའི་ཚེས་པ་14་15ལ་དེ་ནས་ཟླ་འོད་གཞོན་ནུའི་དུས་ཆེན་ཟེར་ཡ་ཅིག་དཔེ་ད་ལྟ་བར་དུ་བཏང་སྟེ། འོ་འབྲོག་པ་དེ་ཚོ་དཔེ་མཚན་གང་དེ་འདྲའི་མགུར་དེ་ཚོ་བཤད་རེ་ལ་སྐོར་ར་བརྒྱབ། འོ་དེ་འདྲ་བྱེད་ཡ་ཅིག་ལྷག་བསྡད་ཀྱི་འདུག་ད་དེ་ཚོ་ཟླ་འོད་གཞོན་ནུའི་དུས་ཆེན་ཟེར་གྱི་འདུག་རྗེ་སྒམ་པོ་པ་དང་འབྲེལ་བ་ག་འདྲ་ཡོད་ན་མེད་ན། རྗེ་སྒམ་པོ་པ་གིས་ ཅིག་མར་མེ་གཉིས་ཀྱི་འདས་མཆོད་འདྲ་བོ་དེ་འདྲས་ཅིག་ཚུགས་པ་ལ་བརྟེན་ནས་དེ་གྱུར་མེད་འགྲོ་བསམ་བསམ་རེད། དེ་ནང་བཞིན་གྱི་དྭགས་ལྷ་སྒམ་པོ་ལ་ཡང་དེ་ཟླ་འོད་གཞོན་ནུའི་དུས་མཆོད་ཟེར་ཅིག་སྔ་ས་ནས་དེ་དྭགས་ལྷ་སྒམ་པོ་ལ་དེ་ཡོད་བསྡད་པ། ལྷག་པར་དུ་ཟངས་ལུང་རང་ལ་ཚོགས་ནས་དེ་ནས་མགུར་དེ་ཚོ་འཐེན་དེ་འདྲ་བྱེད་པའི་གི་རྒྱུན་ཅིག་ས་སྔ་མོ་སྔ་མོ་ནས་ཡོད་པའི་ཡིག་ཚང་ནང་ལ་ཡོང་གི་འདུག་ད་དེ་ཚོ་ཞོར་ལ་འཕྲོས་སོང་རེད། ཨོ་ད་ལྟ་ཡིན་ན་ཡང་དེ་སེ་བ་ལུང་དེ་དེ་འདྲའི་ཉམས་གསོ་བྱས། ད་ལྟ་བཙུན་མའི་དགོན་པ་ཅིག་ཨོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་དེ་ཚོ་ཡང་ཧ་གོ་དགོས་རེད་བ། དེ་སྒྲུབ་གནས་དེ་ཚོ་ག་པར་ཡོད། གནས་སྟངས་ག་འདྲས་ཡིན་ད་ཞོར་དུ་ཤེས་སོང་ན་ཡག་པོ་ཡོད་རེད་བ། ད་དེ་ནས་རྗེ་སྒམ་པོ་པའི་གི་དེ་ཁོ་རང་རང་གི་རང་རྣམ་གྱི་གསུང་སྟངས་ནས་བྱས་ན་འདི་བར་དེ་ནང་ལ་རོང་ཁ་ལ་ཅིག་ཕེབས་མེད་འགྲོ་བསམ་བསམ་དུ། རོང་ཁ་གནས་བརྟན་མཁར་བུ་ལ་བཞུགས་ཟེར་ཡ་ཡོང་གི་འདུག་དེ་ནས་རོང་ཁ་ལ་འདི་སྐབས་སུ་ཅིག་ཕེབས་པའི་བཟོ་འདྲ། དེ་ནས་ཡང་ཕྱིས་སུ་མར་ཕེབས་ནས་རོང་ཁ་ལ་ཡང་བཞུགས་འདུག་བ། བཞུགས་རྫ་ལུང་གི་སྒང་དེ་ཚོ་ལ་ཕེབས་དེ་འདྲ་གི་ལོ་རྒྱུས་ཡོང་གི་འདུག་བ། ད་དེ་ནས་འོལ་ཁ་ལ་ཕེབས་ཡོང་རེད། འོལ་ཁ་ལ་ཚུར་ཕེབས་ཡོང་རེད། འོལ་ཁ་ལ་ཕེབས་ཡོང་པའི་ད་དེ་དུས་ཚོད་འདྲ་པོ་བྱས་ན་དེ་ནས་དགུང་གྲངས་39བཞེས་པ་ས་ཁྱི་ལོ། འོ་དེ་ཕྱི་ལོ་1118ཀྱི་ལོ་ཙམ་ནས་ཆགས་ཀྱི་འདུག་ད་དེ་དུས་འཁོར་ལོ་ལྔ་པ་དེ་རས་ཁུང་རས་པ་ཟེར་ཡ་ཅིག་འདུག་དེ་ཁྲིད་ནས་དེ་ནས་ཡར་ཕེབས་ཡོང་པ་རེད་འདུག་བསམ་བསམ་བྱེད་འདུག་རོང་ཁ་ནས་ཡར་དེ་ནས་གྲབ་ཀྱི་གཙང་པོ་ལ་ཚུར་འདེང་བ་བྱས་ནས་འཕྲོད་དང་། གྲབ་ཀྱི་གཙང་པོ་ཟེར་དུས་དེང་སང་འོལ་ཁ་གི་ལུང་ཕན་ཐོག་དང་ཡར་ཀླུང་གཙང་པོ་ཆུ་གཉིས་འདུས་ས་ས་དེ་ནང་ལ་དེ་ནས་གྲབ་ཟེར་གི་བ། ཆུ་ཕ་རི་གི་ལུང་པ་དེ་མིང་ལ། འོ་དེ་ལ་བརྟེན་ནས་ང་ཚོ་གྲབ་ཟེར་ཧ་གོ་ཡ་ཡོད་རེད། དེ་ནས་འོལ་ཁ་ལ་བྱུང་ནས་དེ་ནས་ཐོག་མར་གི་མོ་གི་དགེ་སློང་ཟེར་ཡ་དེ་ནང་ཕེབས་ནས། འོ་དེ་ནས་སྒྲུབ་པ་ཉམས་ལེན་འདྲ་བོ་གནང་ནས། འོ་དེ་ནས་དེ་ཡུལ་མི་དེ་ཚོ་གི་ནང་ལོགས་ལ་མོ་དེ་ནར་ཟེར་ཡ་ཅིག་ལ་དེ་ནས་གཞན་དག་ལ་མ་ཕེབས་རོགས་ཞེས་ཟེར་མཁན་དེ་འདྲ་བྱུང་། འབུལ་བ་བཞེས་འདུག་དེ་མཐུན་རྐྱེན་བྱས་ནས་དགེའུ་ལ་འོངས་སོ། ད་དེང་ཕྱིས་དང་པོ་དེ་ནས་དགེའུ་ལ་འོང་འདྲ་ཞིག་ཟེར་གྱི་འདུག་ཡིག་དེ་ནས་ཕྱིས་སུ་དེར་དགེ་སློང་ཞུ་རུ་བ། འོ་ད་དེ་དབེན་གནས་དེ་ལ་དེ་ཉམས་ལེན་མཛད་ནས། འོ་ཆེ་ཁ་ཤས་ནང་ལོགས་ལ་དེ་ཡོངས་གྲགས་དེ་རྩ་བའི་བྱས་ན་བོན་པོ་ཅིག་རེད་ཟེར་ཡ་དེ་འདྲ་ཡོང་གི་འདུག་ད་དེ་ནས་དུང་དཀར་གྱི་ལོ་ཚིགས་མེ་ལོང་གི་ནང་ལོགས་ལ་དེ་ནས་ཆུ་འབྲུག་ལོ་ལ་ཕྱི་ལོ་1112ཀྱི་ལོ་ལ་དྭགས་པོ་ལྷ་རྗེ་འོལ་ཁ་ལ་སྒྲུབ་པ་མཛད་པ་རེད་ཟེར་དེ་འདྲ་ཅིག་གསུངས་བཞག་སྟེ་དེ་སྔ་དྲགས་རེད། ད་དེ་དུས་ཚོད་འདྲ་བོ་དེ་སེ་བ་ལུང་ལ་ཕེབས་པ་དང་འགྲིག་ན་ཏག་ཏག་འདྲ་བོ་ཅིག་བསྡད་ཀྱི་འདུག་དེའི་སྐབས་སུ་དེ་ནས་ད་འདི་ན་ཉམས་ལེན་འདྲ་བོ་གནང་བསྡད་དུས་དེ་ནས་ཐུགས་ཀྱི་ཆོས་ཉིད་ཀྱི་ད་གནས་ལུགས་དེ་ཚོ་དཔེ་ཇི་ལྟ་བ་ཅིག་དགེ་སློང་ལ་རྟོགས་ཡོང་པ་རེད། མཐར་ཕྱིན་པ་ཅིག་དང་། དེ་ཡིན་དུས་ད་སྔོན་ཙ་ན་ཁོང་དགེ་བཤེས་མཁས་པ་དེ་འདྲས་དང་འཕྲད་ན་ཏོག་ཙམ་ཅིག་ཉམ་ང་བ་ཞེད་སྣང་འདྲ་བོ་འདྲ་བོ་ཅིག་ཡོང་བསྡད་ཀྱི་ཡོད། ད་དེའི་སྐབས་སུ་རྟོགས་པ་མཐར་ཕྱིན་སོང་རེད། རྟོགས་པ་མཐར་ཕྱིན་སོང་དུས་དེ་ནས་ད་སངས་རྒྱས་བྱུང་ན་ཅིག་ཉམ། འོ་ཅིག་ང་དགེ་བཤེས་མཁས་པ་ཅིག་འཕྲད་རོགས་བྱས་ན་བསམ་བསམ། དེ་ནས་ཤེས་རབ་ཀྱི་སྒོ་ཕྱེས་སོང་དུས་གཅིག་ལ་ཉམ་ང་འདྲ་བོ་མེད་པ། འོ་དེ་འདྲས་མཁས་གྲུབ་དུ་མའི་དབུས་སུ་བཞུགས་པའི་ཆོས་ཀྱི་སྤོབས་པའི་ཞལ་སྣང་གསལ་གྱི་སྣང་ཟེར་ཡ་འདྲ་བོ། ད་འདི་གི་རྣམ་ཐར་དང་ཏག་ཏག་མ་ཁུངས་འབྲི་ཡ་ཡོད་བསྡད་པ་དེ་འདྲས་ཅིག་རེད། ད་འདིའི་སྐབས་དེ་ནང་ལ་དེ་ནས་མནལ་ལམ་ལ་གསེར་གྱི་གའུ་ཁ་སྦྱར་བ་ཅིག་རྙེད་ནས་དེ་ནས་དགོན་པ་གཡུང་དྲུང་ལ་བསྟན་དུས་ད་ཅིག་ཁོ་གིས་ང་ལ་སྟོན་དང་ཟེར། ད་སྟོན་ཤེས་མེད། འདིའི་ནང་ལ་ཇོ་བོ་བཀའ་ཐམ་པའི་གདམས་ངག་ཡོད་ཟེར་དེ་འདྲས་ཅིག་གསུངས་དུས་ད་ཁོ་ཡིན་གཅིག་བསྟན་དགོས་རེད་ཟེར་དེ་འདྲས་ཅིག་སྨོན་ལམ་བཏང་སོང་ཟེར། དེ་བཏང་དུས་ད་དེ་རྨི་ལྟས་འདྲ་བོ་དེ་ད་ལྟ་ངས་མི་ལ་ཕན་ཐོགས་པ་འདི་རེད་བསམ་གྱི་འདུག་ཟེར། དེ་ནས་མི་གཉིས་ཀྱིས་ཟངས་དུང་ཞེ་པོ་ཅིག་ཕུལ་ནས་དེ་ད་སྦོམ་ཕྲ་གདུང་མ་ཙམ་ཡོད་པ་ཅིག་ཕུལ་ནས་ད་ད་ལྟ་ཟངས་དུང་དེ་ཙམ་ཞིག་གཙང་གི་རྒྱལ་ཁམས་ནང་ན་ད་ཡོད་ཁོ་རེ་ཡོད་མ་རེད། ད་འདི་མ་གཏོགས་ཡོད་མ་རེད། དེ་འདྲས་ཞིག་སྨོན་ལམ་བཏང་སོང་། ད་དེ་ནང་བཞིན་ཅིག་བྱུང་སོང་ཟེར། མ་འོངས་པ་ལ་ཁོང་གི་མཛད་འཕྲིན་དེ་དཔེ་སྐད་གྲགས་ཆེན་པོ་ཆགས། དེ་ནས་བཀའ་གདམས་པའི་གི་ཆོས་ཀྱི་མ་བསྟན་པ་ལ་ཕན་ཡག་འདྲ་བོ་ལྟས་འདྲ་བོ་ཅིག་འོ་ད་དེ་དུས་ནས་བྱུང་སོང་། ད་དེ་ནས་ཁོང་འོ་དེ་རང་ཤ་བཅད་ནས་སོ་སོས་ཟ་བསྡད་པ་དང་གཞན་ལ་སྤྲོད་བཅུག་པ་དེ་འདྲས། འོ་དེ་འདྲས་རྨི་ལམ་བཏང་དུས་དེ་ནས་སད་ད་དེ་ནས་ད་ཡོང་རང་གིས་ཟོས་བྱ་བ་དེ་འདྲས་ཅིག་གཞན་ལ་སྤྲོད་བཅུག་པ་དེ་རང་ལ་ཆེན་པ་ཆེན་ཚན་ཆུང་པ་ཆུང་ཚན་གྱི་འོ་ད་དེ་འདྲས་ཀྱི་རྟེན་འབྲེལ་འདྲ་བོ་རེད་ཤག་གསུངས་འདུག་ད་འདི་གནས་འདི་རྗེ་སྒམ་པོ་པ་གི་སྒྲུབ་གནས་ནང་ལོགས་ལ་འོལ་ཁའི་ནང་གི་སྒྲུབ་གནས་གཙོ་བོ་རྟོགས་པ་མཐར་ཕྱིན་ས་ད་དེང་མངོན་པར་རྫོགས་པ་སངས་རྒྱས་ས་འདྲ་བོ་རེད། འོ་དེ་ན་ལོ་གསུམ་འོ་བཞུགས་པའི་གི་ལོ་རྒྱུས་ཡོང་གི་འདུག་ད་དེ་ན་སྒོམ་ཆེན་རྒྱུན་མ་ཆད་པའི་ཞེས་ཏེ་ཕྱིས་སུ་འདི་ན་ལྷ་ཁང་དེ་འདྲའི་བཞེངས། རྗེ་སྒམ་པོ་པའི་སྐུ་བརྙན་རྟ་མགྲིན་གྱི་སྐུ་དེ་འདྲ་ཡོད་རེད་ཟེར་གྱི་འདུག་ད་འདི་གནས་འདི་ནང་ལ་ད་ཁྱིམ་ཚང་དེ་འདྲའི་གི་སྤུ་གུ་ཆུང་ཆུང་དེ་འདྲའི་བཅོལ་བཞག་པ་ཡིན་ན་དེ་ཚོ་ཚེ་རིང་པོ་འཚོ་བ་ཚེ་ཐམས་ཅད་ལ་ཐར་པ་དེ་འདྲའི་གི་བྱིན་རླབས་ཡོད་རེད་ཟེར་དེ་མཁར་ནག་པས་མཛད་པའི་འོལ་ཁ་ཆུང་ཆུང་ནང་ལ་གསལ་ཡོང་གི་འདུག་དེ་ནས་འདི་ལ་ཅིག་བཀའ་བརྒྱུད་པའི་སྒོམ་ཆེན་དེ་འདྲ་མང་པོ་བྱུང་བསྡད་པ། དེ་ནས་དེའི་ནང་མ་ཚད་པའི་བླ་མ་མཁས་བཙུན་ཟེར་ཡ་བཞུགས་པའི་གི་གདུང་འབུམ་དེ་འདྲ་ཡོད་རེད་གསུངས་འདུག་དེ་མཆོད་རྟེན་གྱི་ཤུལ་དེ་འདྲ་མཇལ་ཡ་འདུག་དེ་ནས་དགེ་ལུགས་པའི་སྒྲུབ་པ་པོ་ཁ་ཤས་ཅིག་བཞུགས་བསྡད་པ་དེ་འདྲ་གི་ལོ་རྒྱུས་ཡོང་གི་འདུག་ད་ལྟ་ཡིན་ན་ཅིག་བྲག་རིའི་ངོས་ལ་ལྷ་ཁང་སྒྲུབ་ཁང་གི་ཤུལ་མདུན་ལ་རྩི་ཤིང་གི་ནགས་ཚལ་སྤང་གཤོང་དེ་འདྲ་ཡོང་མཁན། འོ་ད་ལྟ་འོལ་ཁ་རྫིང་ཕྱི་དང་ཉེ་བ་དེ་ནས་ད་ལྟ་མཁར་སྣེ་གྲོང་ཚོ་ཟེར་དེ་ནས་ནུབ་ལ་ཕར་ཕྱིན་སོང་ན་ལུང་པ་ཁོ་རང་ལ་མོ་པ་ཟེར་གི་འདུག་འོ་དེ་ཐོག་མ་ངས་རྩད་གཅོད་བཏང་བཞིན་དུ་རྒྱུན་ཧ་མ་གོ་རེད། དགེ་སློང་སུ་ཡོད་མ་རེད་ཟེར་གི་འདུག་ང་ཐེངས་གཉིས་གསུམ་ཕྱིན་རེད། དེ་རྗེས་ལ་དེ་ནས་ལོ་རྒྱུས་ཅིག་ཡང་བསྐྱར་བཏང་དུས་མོ་ཟེར་ལུང་པ་ཡོད་པ་དེ་ཧ་གོ་དུས་དེ་ནས་སྐད་ཆ་དྲིས་དུས་འོ་མོ་པ་ཟེར་ཡོད་རེད་པས་ཟེར་དུས་འོ་མོ་པ་ཡོད་རེད་ཟེར་གི་འདུག་མོ་ལུང་པ་ཟེར་ཡོད་རེད་ཟེར་ཏག་ཏག་དེ་ལུང་པའི་བུ་ལ་འདུག་ད་དེ་ནས་རྗེ་སྒམ་པོ་པ་ལུང་ཁམས་ཟེར་ཡ་དེ་ན་བཞུགས་པ་རེད། འོ་དེ་ནང་ལ་ཉམས་ལེན་བྱས་ནས་བཞུགས་གནང་རེད། དེ་ནས་ཅིག་གནས་བརྟན་ལ་སོགས་པ་དེ་འདྲས་ཅིག་ངོ་མཚར་ཆེན་པོ་མང་པོ་ཅིག་བྱུང་སོང་བ་རེད། ད་ལྟ་ལུང་ཁམས་དེ་ག་པར་རེད་ཟེར་ན་འོལ་ཁ་ཆོས་ལུང་ཟེར་རྗེ་ཙོང་ཁ་པ་གི་སྒྲུབ་གནས་འདུག་སྐད་གྲགས་ཆེན་པོ་ཞིག་འོ་ད་དེ་ཡོད་ས་དེ་རེད། དེ་ཆོས་ལུང་གི་མདའ་ལ་དེང་སང་ཡིན་ན་ཡང་ལུང་ཁམས་ཟེར་དེ་ས་མིང་ཁོ་རེ་མ་ནོར་བ་འོ་དེ་ཡོད་རེད། དེ་ནས་ཆོས་ལུང་རང་ནས་ཡང་དེ་རྗེ་ཙོང་ཁ་པ་ཡབ་སྲས་ཀྱི་སྒྲུབ་ཕུག་གི་ལྟག་དེ་ནང་ལ་རྗེ་སྒམ་པོ་པའི་སྒྲུབ་ཕུག་གི་ཤུལ། འོ་ཡོད་བསྡད་པ་དེ་འདྲ་ཅིག་རེད། ད་དེ་ནས་མགར་ཕུག་ལ་བཞུགས་གནང་འདུག་འོ་དེ་མགར་ཕུག་ཟེར་དེ་ན་དེ་འོལ་ཁ་མགར་ཕུག་ད་དེ་ནང་ལ་བཞུགས་བསྡད་དུས་ཡང་རྟགས་མཚན་འདྲ་བོ་ཅིག་ཁོང་དེ་འདྲ་མང་པོ་བྱུང་སོང་། ད་དེ་ན་ཕུག་པ་མང་པོ་ཞེ་པོ་ཅིག་ཡོད་རེད། དངོས་སུ་གི་རྗེ་སྒམ་པོ་པའི་སྒྲུབ་ཕུག་འདི་རེད་ཟེར་ངོས་ཟིན་དཀའ་དགོས་ཡ་དེ་འདྲ་ཅིག་རེད། ད་དེ་སྒྲུབ་ཕུག་མང་པོ་ཡོད་རེད། འོ་དེ་ནས་རྣམ་ཐར་ལ་ཁ་ཤས་ནང་ལ་སྲུབ་ལ་བཞུགས་ཟེར་བ་རེད། དེ་སྲུབ་དེ་ད་ལྟ་ཆོས་ཟམ་ཡོད་ས་དེ་རེད་པ། སྲུབ་ཀྱི་མགར་དུ་བཞུགས་ཟེར་དུས་ད་དེ་མགར་ཕུག་འདི་རང་ལ་གོ་དགོས་རེད། ད་དེ་ནང་ལ་བཞུགས་བསྡད་པའི་སྐབས་ལ་དེ་ནས་རྗེ་སྒོམ་ཚུལ་དེ་ཐོག་མ་འོ་རྗེ་སྒམ་པོ་པ་མཇལ་ཡོང་ས་དེ་ནང་རེད། འོ་དེ་འདྲས་ཅིག་རེད། ད་འདིའི་སྐབས་དེ་ནང་ལ་རྗེ་བཙུན་མི་ལ་གི་ཞལ་ཆེམས་དྲན་ནས་དེ་ནས་ཡར་ཡར་ཀླུང་གི་མདའ་ལ་ཕེབས་སོང་དུས་དེ་རྗེ་བཙུན་སྐུ་གཤེགས་ཟིན་པས། འོ་ད་དེ་འདྲས་ཀྱི་གནས་ཚུལ་ཐོས། འོ་དེ་ནས་ཞལ་རས་ལ་ཆུ་མང་དུ་བཏབ་ནས་དེ་ནས་ཁས་ལེན་ཅིག་རྒྱས་བསམ་སོང་པ། དེ་ནས་ཁོང་གི་གསེར་དེ་འདྲའི་ཏོག་ཙམ་བསྣམས་བསྡད་ཡོད་དེ་པ་གཉའ་ནང་ཕྱོགས་ལ་གཏོར་ནས་མཆོད་པ་བྱས། དེ་ནས་བླ་མ་རྗེ་བཙུན་མི་ལ་རྗེས་སུ་དྲན་ནས་དེ་ནས་ཅིག་མགུར་གསུངས་པ་ནང་བཞིན་གྱི་དེ་ནས་རྗེ་གངས་དཀར་མའི་གི་མགུར་དེ་ཚོ་གསུངས། འོ་ད་དེ་འདྲའི་མཛད་པ་འདྲ་བོ་བསྐྱངས་ཤག་ད་མདོ་དེ་ལོ་རྒྱུས་ཕར་ཚུར་བསྡུར་ཡོང་ན། འོ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་རང་བཞིན་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་རྗེ་ནཱ་རོ་པས་དཀའ་བ་12་སྤྱད་པའི་མཐའ་ལ་ཐུགས་འཁྲུངས་པ་རེད་ཟེར་ནས། གང་དུ་ཁོང་རྗེ་བཙུན་མི་ལ་རས་པ་དང་མཇལ་ནས་ལོ་7་ལ་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ཐུགས་ལ་འཁྲུངས། དེ་ནས་བདུན་པ་དེ་དེ་རེད་བ། འོ་གསལ་བ་ལུང་ལ་རེད། ལོ་9་བ་ལོན་ནས་རྟོགས་པ་འོད་གསལ་དུ་ཤར་ནས་རྟོགས་པ་ཕུལ་དུ་ཕྱིན་ཟེར། ད་དེ་ཕྱིན་ས་དེ་དགེ་སློང་ཆགས་བསྡད་འདུག་དེ་ཡིན་དུས་དེ་རྗེ་ཚུལ་ཁྲིམས་སྙིང་པོ་ལ་གསུངས་འདུག་དེ་ནས་ང་སྲིད་པ་ཐ་མལ་པའི་བྱང་ཆུབ་སེམས་དཔའ་ཡིན་ཟེར་ཏེ་གཞན་ལ་ཅིག་མ་ལབ་པས་ཟེར་ཏེ་བློ་མ་ཤོང་བའི་སྡིག་པ་བསགས་ཀྱི་རེད་ཟེར། ད་ཁོ་སངས་རྒྱས་ཡིན་ཟེར་གྱི་འདུག་ཟེར་ནས་ཡང་སྐུར་འདེབས་བྱེད་ཀྱི་རེད་བ། ང་ཚོ་ནང་པ་སངས་རྒྱས་ལྟ་ཚུལ་ལ་སྟོན་པ་ཤཱཀྱ་ཐུབ་པ་མ་གཏོགས་དེ་སངས་རྒྱས་རྒྱུ་མེད་ཟེར་ཏེ་ཚང་མས་ཁས་ལེན་འདུག་གི་འདུག་བ། འོ་དེ་ད་སྔ་ད་བར་དུ་ཚང་མས་ཅིག་གྲངས་མེད་གསུམ་རྐྱང་སྒུག་འདུག་དགོས་རེད་ཟེར་ལབ་བཞག་རེད་བ། དེ་ལབ་བཞག་དུས་དེ་ནས་སྟོན་པ་ཤཱཀྱ་ཐུབ་པའི་གི་བསྟན་པ་འདི་ལ་སངས་རྒྱས་གཅིག་ཀྱང་བྱུང་རྒྱུ་མེད་པའི་ཁས་ལེན་དེ་གྲུབ་སོང་རེད་བ། འོ་དེ་ཡིན་དུས་དེ་ནས་དེ་འདྲ་ཅིག་ལབ་ན་ཁས་ལེན་གྱི་མ་རེད་བ་གསུངས་རེད། དེ་ཡིན་དུས་ལོག་ལྟ་བསགས་ཡོང་གི་རེད་གསུངས། འོ་དེ་ཡིན་དུས་རྣམ་ཐར་གྱི་ནང་ལ་འོལ་ཁར་བཞུགས་ཚེ་ཆོས་རྣམས་རྨི་ལམ་བཞིན་བདེན་མེད་རྟོགས་ནས་སྤྲོས་བྲལ་མངོན་དུ་ཡོང་། ང་ནི་སྐྱེ་བའི་ཐ་མ་འདི་ཡིན་ནོ། ས་བཅུའི་དབང་ཕྱུག་ཁྱོད་ལ་ཕྱག་འཚལ་ལོ་ཟེར། འོ་དེ་ནི་དེ་རྒྱུ་མཚན་འདྲ་བོ་དེ་དེ་ལ་བརྟེན་ནས་གསུངས་བཞིན་པ་རེད། དེ་ནས་འོལ་ཁ་འབོ་སྟོད་ཀྱི་ལུང་པའི་ནང་ལོགས་ལ་ཕེབས་ནས་བཞུགས་པ་རེད། ད་དེ་བེ་གུ་རིན་པོ་ཆེ་ཡི་ཁ་ཤས་ན་བེ་གུ་རིན་པོ་ཆེ་ཁ་ཤས་ན་བྲེ་གུ་རིན་པོ་ཆེ་ཟེར། འོ་ད་དེ་ནང་ལ་བཞུགས་བསྡད་པའི་སྐབས་སུ་དེ་ནས་གནས་ཆུང་ཆོས་དབྱིངས་སྐབས་སུ་ཁོང་རྣམ་པ་དེ་ནས་མཇལ་འདུག་དེ་ནས་དགེ་སློང་ཚོས་ཕེབས་ནས་ཆོས་མང་པོ་གསན་འདུག་ད་དེ་ན་ཐུགས་དམ་ཕུལ་བ་བྱུང་བ་རེད། ད་རྗེས་སུ་རྣལ་འབྱོར་པ་ཆོས་དབྱིངས་དཔོན་སློབ་ཚང་མ་འདི་ན་ཡུན་རིང་བཞུགས་བསྡད་པའི་དེ་འདྲས་ཀྱི་ད་རྣམ་ཐར་ལོ་རྒྱུས་དེ་རེད། ད་དེ་པའི་ས་ཆ་འདི་པའི་དབེན་ཞིང་ཉམས་དགའ་བ་ལ་བྲག་རིའི་ངོས་ལ་གཟར་པོ་ཞེ་པོ་ཅིག་ཡོད་རེད། ད་འདི་དེ་དངོས་གནས་ར་བཀའ་བརྒྱུད་གཉིས་དེ་བྲག་ལ་དགའ་ཟེར་ཡ་དེ་ད་སྔོན་མ་བཀའ་བརྒྱུད་གོང་མ་ཚང་མ་བྲག་ལ་བཞུགས་བསྡད་པའི་རྒྱུ་ད་འདི་འདྲ་ཅིག་རེད་འདུག་བསམ་བསམ་འདྲ་ཅིག་ཡོད་རེད། ད་ཕྱིས་སུ་བཀའ་བརྒྱུད་ཚང་མ་མར་ཐང་ལ་ཕེབས་སོང་རེད་བ། ད་དེ་ད་ཡང་ཁོ་དུས་རབས་ཀྱི་ཁྱད་པར་འདྲ་བོ་ཅིག་བྱུང་སོང་རེད་བ། ད་དེ་ནས་རྗེ་སྒམ་པོ་པ་དེ་ནས་ལྕེ་གི་ལྕེ་ད་བྲག་ཟེར་གོ་རེད། ལྕེ་དེ་ལྕེ་ནང་དུ་ཕེབས་རེད། དེང་སང་ཡིན་ན་ཡང་དེ་ལྕེ་ཟེར་འདུག་འབོ་སྟོད་ནས་ད་ལྟ་བྲེ་གུ་རིན་པོ་ཆེ་གི་ཤར་ནས་ཚུར་སྤ་ཟེར་ཡོད་རེད། སྤ་དགོན་པ་ནས་བརྒྱུད་ནས་ཚུར་ལ་བརྒྱབ་སོང་ན་ཤར་ནས་ལ་བརྒྱབ་སོང་ན་དགེ་ལུང་ཏག་ཏག་འདྲ་བོ་ས་འདྲིས་རེད། ད་དེ་ནས་བྲེ་གུ་རིན་པོ་ཆེ་ནས་མར་ལུང་པའི་མདའ་ནས་ཕེབས་ཡོང་ན་དེ་ལྕགས་ཀྱི་ལུང་པ་གི་མདོ་སླེབས་སོང་རེད་བ། ད་དེ་ནང་ལ་གྲུལ་གུམ་ཆོས་དབྱིངས་ལ་སོགས་པ་དེ་ཚོ་རྗེས་སུ་བཟུང་། འོ་དེ་དེང་སང་ཡིན་ན་ལྕགས་ཀྱི་འབུམ་པ་དཀར་ཚ་ཟེར་ཡ་འདྲ་བོ་དང་དེ་ལྷ་ཁང་དང་སྒྲུབ་ཁང་གི་ཤུལ་འོ་དེ་འདྲ་མཇལ་ཡ་འདུག་དེ་འབུམ་པ་དཀར་ཚ་མཆོད་རྟེན་གྱི་སྨད་ཆ་དེ་ཚོ་མཇལ་ཡ་ལྷག་བསྡད་འདུག་མཇལ་ཡ་འདུག་ད་དེ་ནས་སོབ་ཀྱི་ཆོས་ཟམ་ལ་དེ་འདྲའི་བཞུགས་རེད། ཆོས་ཟམ་ལ་བཞུགས་བསྡད་པའི་སྐབས་སུ་དེ་ནས་གྲུབ་ཐོབ་ཁམས་པ་འོད་ཟེར་ལ་སོགས་པ་དེ་ཚོ་མཇལ་ཡོད་ས་རེད། དེ་ནས་ཡང་དགེ་སློང་དུ་བཞུགས་ནས་ད་དེ་ནས་དད་ལྡན་མང་པོ་ཞེ་པོ་ཅིག་བྱུང་ནས་དེ་ནས་ད་ཟེ་ཟང་ཟིང་འདྲ་བོ་བྱས་ཡོང་དུས་དེ་ནས་ཁོང་དེ་ན་མ་བཞུགས་རེད། ད་བཀའ་བརྒྱུད་བླ་མ་དེ་ཚོ་ཏོག་ཙམ་འདུ་ལོང་བྱུང་བ་དང་གཡོལ་འགྲོ་གི་འདུག་བ། གཞན་དངོས་གནས་བཤད་ན་ད་འདུ་ལོང་བྱུང་དུས་ད་བྱུང་བསམ་ནས་དེ་ད་ངའི་སློབ་མ་ངའི་སྦྱིན་བདག་ཟེར་བདག་པོ་རྒྱག་དགོས་རེད་དེ་དེ་རྒྱག་ཡོད་ས་མ་རེད། ད་དེ་ནས་བར་འོ་དེ་གུང་རྒྱལ་སྒང་ལ་གཤེགས་སུ་ཡོད་རེད། འོ་ད་དེ་རེད། ཆ་ནས་ལ་བརྒྱུད་ནས་དེ་ད་འོ་དེ་གུང་རྒྱལ་སྒང་ལ་གཤེགས་ནས་སྒོམ་སོང་རེད། ད་དེ་དུས་ཀྱི་བཞུགས་གནས་དེ་ག་བ་རེད་ཟེར་སོང་ན་དེ་རྣམ་ཐར་ནང་ལོགས་ལ་གངས་ལ་གཤེགས་མ་གཏོགས་ཡོད་མ་རེད་བ། གངས་རི་རང་ལ་བཞུགས་པ་རེད་པས་ཟེར་ན་མ་རེད། ད་གངས་རིའི་འདབས་ཀྱི་བཞུགས་གནས་ལྷ་སྟེང་ཟེར་རེད། འོ་ལྷ་སྟེང་། འོ་ད་དེ་དབེན་གནས་དེ་རེད། ད་འདི་ད་ལྟ་ང་ཚོ་ཡར་ཕྱིན་པ་ཡིན་ན་དེ་ནས་ཕྱིས་སུ་རྗེ་སྒམ་པོ་པ་གི་སྒྲུབ་གནས་ལ་བརྟེན་ནས་དེ་ནས་རྗེ་ཙོང་ཁ་པ་དེ་ནང་ཕེབས། རྗེ་ཙོང་ཁ་པ་དེ་ནང་ཕེབས་ནས་དེ་ནས་ལྷ་སྟེང་ལ་བཞུགས། ལྷ་སྟེང་ལ་བཞུགས་ནས་དེ་ཙོང་ཁ་པའི་སྒྲུབ་ཕུག་ཡོད་རེད། དེ་རྟེན་འབྲེལ་བསྟོད་པ་དེ་ཚོ་བརྩམས་ས། འོ་དེ་དུས་དེང་སང་ཡང་རྟེན་འབྲེལ་སྒྲུབ་ཕུག་ཟེར་ཡོད་རེད། ད་དེ་ཁ་སྤྲོད་འདྲ་བོ་དེ་ནས་རྗེ་སྒམ་པོ་པ་གི་སྒྲུབ་ཕུག་དེ་ཚོ་འོ་དེ་འདྲའི་བསམ་བསམ་ཅིག་མཇལ་ཡ་ཡོད་རེད། ད་འོ་དེ་སྒྲུབ་ཕུག་ཁ་ལོ་ད་ཞེས་དེང་གི་འོ་ད་དེ་འདྲའི་ཅིག་མཇལ་ཡ་ཡོད་རེད། དེ་ནས་རྗེ་སྒམ་པོ་པ་དེ་ནས་མར་འོ་ཁ་འོ་དེ་གུང་རྒྱལ་གྱི་མདུན་ནས་དེ་ནས་ལྷ་སྟེང་ལ་བཞུགས། ལྷ་སྟེང་ནས་མར་འོ་དེ་རྒྱ་སོག་གི་བྲག་ལ་བཞུགས་གནང་རེད། རྒྱ་སོག་བྲག་ལ་བཞུགས་དུས་ད་ལྟ་རྒྱ་སོག་བྲག་ལ་རྗེ་སྒམ་པོ་པ་གི་སྒྲུབ་ཕུག་ཡོད་རེད། དེ་ཕྱིས་སུ་ཡང་དེ་རྒྱ་སོག་བྲག་ལ་རྗེ་ཙོང་ཁ་པ་བཞུགས་དུས་ད་ལྟ་རྗེ་ཙོང་ཁ་པ་གི་སྒྲུབ་གནས་རྒྱ་སོག་ཟེར་ཡོད་རེད། འོ་ད་དེ་གཉིས་ས་ཆ་གཅིག་ལ་རེད། འོ་དེ་དེང་སང་དེ་སྨན་གླིང་དགོན་པ་ཟེར་ཡོད་རེད། ད་སྨན་གླིང་དགོན་པ་དེ་སྨན་གླིང་ཐོགས་དགོས་ཡ་དེ་རྗེ་སྒམ་པོ་པ་དེའི་རི་ཁྲོད་ལ་བཞུགས་བསྡད་པའི་སྐབས་སུ་དེ་ནས་མར་སྨན་ཁུག་པ་རེད་སོང་རེད། དེ་ནས་ས་དེ་ན་སྨན་སྣ་མང་པོ་སྐྱེས་དེ་རེད། དེ་གི་ལུང་པའི་མདའ་ལ་དགོན་པ་དེ་བཞེངས་དུས་དེ་ནས་སྨན་གླིང་དགོན་པ་ཟེར་ཐོགས་སོང་རེད། ད་དྭགས་པོ་སྨན་གླིང་དགོན་པ་ཟེར་དེ་རྗེ་སྒམ་པོ་པའི་གི་སློབ་མ་སངས་རྒྱས་དྭགས་པོ་གིས་སྒྲུབ་སྡེ་བཏབ་བཞག་པ་རེད། ད་ད་ལྟ་ཡིན་ན་ཤུལ་ཡོད་རེད་པ། ད་འདི་ན་བཞུགས་བསྡད་པའི་སྐབས་སུ་དེ་ནས་ད་སྲིད་པའི་གི་ལྷ་མཁན་འོ་དེ་གུང་རྒྱལ་དེ་བཅར་ཡོང་རེད། དེ་བཟོ་ལྟ་འདྲ་བོ་བྱས་ན་བཙན་པོ་གཟུགས་དར་ཁྲོད་བཅིངས་བསྡད་མཁན་འོ་ད་དེ་འདྲས་ཅིག་དེ་མགུལ་དུ་ཅིག་གཡུ་ཐོག་བཏགས་བསྡད་པ་ཅིག་ཡོང་ནས་ད་ཁྱེད་འདིར་བྱུང་ན་ངས་ཡོན་བདག་བྱེད་ཀྱི་རེད་དེ། ད་ཁྱོད་ད་མི་ཆོག་ན་དེ་ནས་ངའི་བུ་དྭགས་ལྷ་སྒམ་པོ་ལ་ཞུས། དེ་ཁོང་གིས་ཁྱོད་ཐུགས་དགོངས་རྫོགས་པ་དེ་འདྲ་ཡོང་གི་རེད། ངས་བདག་ལ་སྐྱབས་འགྲོ་དང་སྡིག་བཤགས་རྒྱག་གནང་རོགས་ཟེར་བ་དེ་འདྲས་ཅིག་ཞུས་བྱུང་སོང་བ་རེད། འོ་དེ་ཡིན་དུས་དེ་ནས་སྟོབས་བཞིའི་བཤགས་ཐབས་དང་སྐྱབས་འགྲོ་སེམས་བསྐྱེད་དེ་ཚོ་གནང་ནས་ད་དེ་ལ་ཕྱག་རྒྱ་ཆེན་པོ་སྒོམ་བྱས་འདེབས་དགོས་དགོངས་དུས་དེ་ནས་འཇའ་དང་ཡལ་སོང་གསུངས་གནང་འདུག་བ། རྣམ་ཐར་ན་དེ་འདྲ་ཡོང་གི་འདུག་བ། ད་དེ་ནས་འོ་ཁ་ནས་ཚུར་ རྒྱལ་ལ་ཕེབས་སོང་རེད། རྒྱལ་ཟེར་དུས་ད་ཁྱུང་དཀར་རྒྱལ་རེད་པ། འོ་དེ་འོ་ག་གི་ཤར་ཕྱོགས་བི་ལིང་གི་ཕུ་ལ་ཡར་ཕྱིན་ན་དེ་སློང་ལ་བརྒྱབ་སོང་ན་ད་ལྟ་རྒྱལ་སླེབས་རེད་པ། འོ་དེ་རེད། སློང་ལ་བརྒྱབ་ནས་ཕར་ཕེབས་དུས་རྒྱལ་ལྷ་ཐོག་སྟེང་ཟེར་དེ་ན་བཞུགས་པ་རེད། ད་ལྟ་ཡིན་ན་དེ་ལྷ་ཐོག་སྟེང་ལ་དེ་ནི་སྒྲུབ་ཕུག་ངོ་མཚར་ཅན་དེ་འདྲ་ཡོད་རེད། དེ་ན་ཞབས་ཕྱི་ཡང་མཇལ་ཡ་ཡོད་རེད་པས། འབྲོག་ས་སྤང་གཤོང་རྐྱང་རྐྱང་བྱས་དེ་ཚོ་ཅིག་འོ་དེ་འདྲ་ཅིག་ཡོད་རེད། འོ་དེ་ཕྱིས་སུ་དེ་ན་རི་བོ་དགའ་ལྡན་པའི་གི་དེ་ནི་ནཱ་ཁ་གྲུབ་ཆེན་ཐར་པ་རྒྱལ་མཚན་དེ་ན་བཞུགས་ལ་བརྟེན་ནས་དེ་ནི་དགེ་ལུགས་པའི་རི་ཁྲོད་ཅིག་ཆགས། དེ་གཡའ་དང་གི་མཚམས་ལ་ཕར་ཞལ་ལྷོ་ནུབ་ཏུ་ཕྱོགས་བསྡད་ས། ད་ལྟ་སྒྲུབ་ཁང་གི་ཤུལ་རྒྱ་མི་ཆུང་ཙམ་ཡོད་རེད། འོ་དེ་གཡམ་སྤྱིལ་ཡོད་རེད། ད་རྗེ་སྒམ་པོ་པ་གི་གཡམ་ཁང་གི་སྤྱིལ་བུ་དང་ཞབས་ཕྱི་རེད། དེང་སང་ཡང་འོ་དེ་མཇལ་ཡ་འདྲ་པོ་ཡོད་བསྡད་པ་དེ་འདྲ་ཅིག་རེད་ཤག་འོ་ད་རྗེ་སྒམ་པོ་པ་དེ་འོ་ཁ་གི་ལུང་པའི་ནང་ལ་ཕལ་ཆེར་དགེ་སློང་རང་ལ་ལོ་གསུམ་ཙམ་བཞུགས། ད་རྟོགས་པ་འདྲ་པོ་མཐར་ཕྱིན་ས་ཏིག་ཏིག་འདྲ་པོ་དེ་དེ་ཆགས་བསྡད་འདུག་རྡོ་རྗེ་གདན་ལྟ་བུ་དེ། སྟོན་པ་ཤཱཀྱ་ཐུབ་པ་མ་ག་དྷའི་བྱང་ཆུབ་ཤིང་དྲུང་ཡོད་ས་དེ་ན་བཞུགས་དུས་མངོན་པར་སངས་རྒྱས་སོང་རེད་པ། འོ་དེ་ནང་བཞིན་གྱི་དེ་ཆགས་བསྡད་འདུག་དེ་ནས་དེ་ཉེ་འཁོར་གྱི་སྒྲུབ་གནས་འོ་དེ་ཚོ་ཚང་མ་ལ་ཞབས་ཀྱིས་བཅགས། བྱིན་གྱིས་བརླབས། སློབ་མ་བསྐྱངས། འོ་དེ་འདྲས་བྱས། དེ་ནས་ཕྱིས་སུ་སློབ་མ་རྣམས་ཀྱིས་ཡང་དེ་ལ་འོ་ཉམས་ལེན་གནང་། འོ་ད་དེ་འདྲས་མཛད་པ་བསྐྱངས་བསྡད་རེད་པ། འོ་མཛད་པ་བསྐྱངས་བསྡད་རེད། དེ་ནས་འབའ་རོམ་པ་དར་མ་དབང་ཕྱུག་གི་རྣམ་ཐར་གཅིག་ནང་ལོགས་ལ་དེ་ནས་རྗེ་སྒམ་པོ་པ་ཐོག་མར་མཇལ་ས་དེ་བྲག་ཕུག་རིན་པོ་ཆེ་ཡིན་ཟེར་དེ་འདྲས་ཡང་ཡོང་གི་འདུག་དེ་ནས་སློབ་མ་མཁས་ཆེ་མང་པོ་ཅིག་གིས་ཐོག་མར་མཇལ་ས། དེ་ནས་རྣལ་འབྱོར་སྤྱོད་ཡུལ་ལ་སོགས་པ་ལ་ཐོག་མར་བཀའ་རྒྱ་ཆུ་བོ་གཉིས་འདྲེས་ཀྱི་ཆོས་འཁོར་བསྐོར་ས། འོ་དེ་ནས་རྗེ་སྒམ་པོ་པ་གི་ཕྱག་རྒྱ་ཆེན་པོ་གི་གདམས་པ་དེ་གནང་ཡོང་དུས་གསང་སྔགས་སྤྱི་ཁྱབ་ནང་བཞིན་གྱི་ཅིག་དབང་བསྐུར་སྔོན་དུ་འགྲོ་མི་དགོས་པའི་ཐོག་ནས་ཁ་ཐུག་གི་ཕྱག་རྒྱ་ཆེན་པོ་གི་གདམས་པ་སྤྲད་ས་ཡང་མཐོང་། འོ་ད་དེ་འདྲའི་འདྲ་པོ་ཅིག་ཆགས་ཡོད་ས་རེད། ལོ་རྒྱུས་ཚང་མ་གུང་བསྒྲིགས་ཡོང་པ་ཡིན་ན་འོ་དེ་འདྲས་ཅིག་རེད་ཤག་དེ་ནས་རྗེ་སྒམ་པོ་པ་ཚུན་ཆད་ལ་དེ་ནས་བཀའ་བརྒྱུད་ཀྱི་བསྟན་པ་ཤུགས་ཆེན་པོ་དར། ལྷག་པར་དུ་ད་དེ་ཚོ་ལ་སྒྲུབ་པ་པོ་བཞུགས། དེ་ནས་ད་ལྟ་འོ་ག་བསམ་གླིང་ཟེར་ཡོད་རེད། དེ་ནང་ལ་རྗེ་སྒམ་པོ་པ་བཞུགས་མྱོང་འདུག་དེ་སྒར་ཕུག་དང་སུམ་གཉིས་ཀྱི་བར་རེད། ཕྱིས་སུ་དེ་ན་རྗེ་ཙོང་ཁ་པ་བཞུགས་ནས་དེ་ནས་འོ་ག་བསམ་གླིང་ཟེར། འོ་དེ་སྐད་གྲགས་ཆེན་པོ་རེད། རྗེ་ཙོང་ཁ་པའི་གསང་འདུས་ཀྱི་ཆོས་འཁོར་བསྐོར་ས་དང་གསང་འདུས་ཀྱི་ཡིག་ཆ་མཛད་ས། འོ་དེ་ཐོག་མར་རྗེ་རིན་པོ་ཆེ་དེ་ན་མ་ཕེབས་གོང་ནས་ད་རྗེ་སྒམ་པོ་པ་ཕེབས་རེད། རྗེ་ཙོང་ཁ་པ་དེ་འོ་གའི་དེ་ཚོ་ཕེབས་དུས་རྗེ་སྒམ་པོ་པའི་གི་སྒྲུབ་གནས་དེ་ཚོ་སྐད་གྲགས་འདྲ་པོ་ཡོད་པའི་སྐབས་རེད་འདུག་དེ་ཚོར་ཕེབས་གནང་འདུག་བ། འོ་ད་དེ་བསམ་གླིང་དེ་བ་ལ་ཕྱིས་སུ་འགྲོ་མགོན་ཕག་མོ་གྲུ་པ་གི་གདན་ས་མཐིལ་གྱི་སྒྲུབ་བརྒྱུད་ཀྱི་དེ་ནང་ལ་བའི་སྒྲུབ་གྲྭ་བཙུགས། དེ་འདྲ་བྱས་ནས་དགེ་སློང་བརྒྱ་ཕྲག་ཅིག་རྒྱུན་དུ་བཞུགས། དེ་ནས་ཕག་གྲུ་གི་གདན་རབས་མང་པོ་ཅིག་དེ་ནས་རིམ་པས་ཀྱི་ཞབས་བཅགས་ནས་བསམ་གླིང་ལ་དེ་འདྲ་བཞུགས་པའི་ལོ་རྒྱུས་དེ་འོ་ག་ཆོས་འབྱུང་ནང་ལོགས་ལ་གསལ་ཡོང་གི་འདུག་ད་དེ་ཡིན་དུས་དེ་འོ་ག་དེ་རྗེ་སྒམ་པོ་པའི་གི་རྣམ་ཐར་གྱི་ནང་ལོགས་ལ་གལ་འགངས་ཆེ་ཤོས་ཀྱི་གནས་འདྲ་བོ་ཞིག་རེད། དེ་ད་ཕྱིས་སུ་དེ་བས་ཉམས་རྒུད་ཕྱིན། རྗེ་ཙོང་ཁ་པ་གི་བསྟན་པ་དེ་ཤུགས་ཆེར་ཆེར་དུ་ལྷག་པར་དུ་དགའ་ལྡན་ཕོ་བྲང་སྐབས་ནས་ལུང་པ་དེ་ཆ་ཚང་དགེ་ལུགས་ཀྱི་བསྟན་པ་དར་སོང་དུས། དེ་ནས་ཉེ་རབས་འདྲ་བོ་ཡིན་ན་ལུང་པ་དེའི་ནང་ལོགས་ལ་རྗེ་སྒམ་པོ་པའི་གི་སྒྲུབ་གནས་རྩད་གཅོད་བཏང་སོང་དུས་ཧ་གོ་མཁན་མི་འདུག་སོ་སོ་གི་ད་ཡིག་ཆ་ལ་བལྟས་ནས་རྩད་གཅོད་བཏང་། ད་གོང་དུ་ཞུས་པ་ནང་བཞིན་དགེ་སློང་ཧ་གོ་གི་མི་འདུག་དཀྱིལ་ལ་ཡི་གེ་བཏང་དུས་མོ་གི་དགེ་སློང་ཟེར། དེ་ནས་མོ་ཟེར་རྩད་གཅོད་དུས་དེ་གཞི་ནས་རིམ་པས་རིམ་པས་རྩད་གཅོད་ཡོང་ཡ། དེ་ནས་བྲག་ཕུག་རྩད་གཅོད་དུས་དེ་བྲག་ཕུག་ཧ་གོ་གི་མི་འདུག་ཁོང་ཚོ་ཡུལ་སྐད་ལ་བ་གུ་ཟེར་གི་འདུག་བ་གུ་རེད་པ། ད་དེ་འདྲས་དེ་འདྲས་ཀྱི་རྩད་གཅོད་བཏང་ཡོང་དུས་ཚང་མ་རྩད་ཆོད་ཡ་ཡོད་པ། ཐུག་ཐུབ་ཡ་ཡོད་པ། ར་འཕྲོད་ཡ་ཡོད་པ་དེ་འདྲས་རེད། དེ་ནས་གཞེས་ནིང་ལོ་ལ་དེ་ནས་དྭགས་ལྷ་སྒམ་པོ་གི་སྒྲུབ་དཔོན་བསྟན་འཛིན་དོན་གྲུབ་ཁོང་རྣམ་པ་ཕེབས་འདུག་འོ་ག་ལ། དེ་ནས་ང་ཚོ་མཉམ་དུ་དེ་གནས་དེ་ཚོ་ཚང་མ་ལ་སྐོར་ར་ཞིག་བརྒྱབ། དེ་ནས་ཕར་ར་སྤྲོད་ཞུས། འོ་ད་དེ་འདྲས་བྱས། དེ་ནས་ཚང་མའི་ནང་ལོགས་ལ་ཅིག་དྭགས་པོ་ལྷ་གཅིག་གི་སྐུ་བརྙན་འདྲ་བོ་དེ་འདྲས་ཡར་འབྱོར་ཐབས་བྱས། དེ་ནས་སྦྱིན་བདག་འདྲ་བོ་དེ་འདྲས་ཀྱིས་འོ་རྗེ་སྒམ་པོ་པའི་གི་སྐུ་ད་དེང་སང་རྡོ་ལ་བརྐོ་ཡ་འདུག་བ། འོ་ད་དེ་འདྲས་ཅིག་བརྐོ་ཐུབ་ན་ཡག་པོ་ཡོད་རེད་གསུངས། འོ་ད་དེ་འདྲས་ཀྱི་མཐུན་རྐྱེན་སྦྱར་དུས་ད་སྒྲུབ་གནས་བརྒྱད་ལ་དེ་ནས་རྗེ་སྒམ་པོ་འོ་སྐུ་རྡོ་སྐུ་དེ་འདྲས་རེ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 ་ཡར་ཕུལ་བཞག་ཡོད་རེད། དེ་ག་ནང་བཞིན་གྱི་ཟངས་ཀྱི་སྐུ་ཆུང་ཆུང་དེ་འདྲས་དང་དེ་འདྲས་ཡང་ད་བྱས་ནས་ད་ལྟ་སྒྲུབ་གནས་ཁག་ཅིག་ལ་དངོས་སུ་མཇལ་དུས་ཅིག་མཇལ་རྒྱུ་ཡོད་མཁན། དེ་ན་ཞག་པོ་ཞིག་བསྡད་ན་བསྡད་ས་ཡོད་མཁན་སྒར་ཕུག་དང་བྲག་ཕུག་རིན་པོ་ཆེ་ལྟ་བུ། ད་དེ་ནས་ཁག་ཅིག་ད་ལྟ་ར་འཕྲོད་བསྡད་པ། སྔོན་མ་ང་ཚོ་འགྲོ་དུས་ལུང་པའི་མི་ཧ་གོ་གི་མི་འདུག་རྣ་བ་བཏང་གི་མི་འདུག་ས་མིང་མ་གཏོགས། ད་དེ་ནས་ང་ཚོ་དེ་འདྲས་བཅར་དེ་འདྲས་བྱས། དེ་ནས་ཕྱིས་སུ་ཁ་ཤས་ཁ་ཤས་བཅར་ཡོང་དུས་ད་ལྟ་ལུང་པའི་མི་གིས་འོ་ད་དེ་འདྲ་དེ་འདྲ་རེད་ཟེར། འོ་དེ་འདྲས་ལབ་རྒྱུ་ཡོད་བསྡད་པ། འོ་ད་དེ་འདྲས་ཅིག་རེད་འདུག་དེ་ནས་འོ་ཁ་ཆུ་ཚན་དེར་ཆ་མཚོན་ན་ཡང་རྗེ་སྒམ་པོ་པའི་བྱིན་རླབས་དང་འབྲེལ་བ་ཡོད་པ་ཅིག་རེད་འདུག་སངས་རྒྱས་སྨན་པའི་རྒྱལ་པོ་དེ་ན་ཕེབས་ནས་དེ་ནས་སྨན་ཁུག་དེ་ཚོ་བརྡབས་ནས་དེ་ནས་བྱིན་གྱིས་བརླབས་པར་བརྟེན་ནས་ཆུ་ཚན་དེ་བྱུང་བ་རེད། ད་ལྟ་སྨན་ཆུ་ཆུ་ཚན་ཟེར་དོ། འོ་དེ་རེད། དེ་ཡིན་དུས་དེ་རྗེ་སྒམ་པོ་པ་དང་འབྲེལ་བ་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ད་འདི་ཚོ་བཀའ་བརྒྱུད་གོང་མའི་སྒྲུབ་གནས་དེ་ཚོ་དང་འབྲེལ། སྒྲུབ་གནས་དེ་དང་འབྲེལ་བའི་ཁོང་གི་རྣམ་ཐར་དང་འབྲེལ། དེ་ནས་དེ་རྣམ་ཐར་དེ་དང་འབྲེལ་བའི་གི་ཉམས་ལེན་དེ་ཚོ་དང་འབྲེལ་ནས་ང་ཚོ་བསམ་བློ་བཏང་ན་དེ་ད་ལོ་རྒྱུས་ལྟ་ཀློག་བྱས་པའི་གི་གོ་བ་འདྲ་བོ་ཏོག་ཙམ་ཡོད་ཀྱི་རེད་བསམ་གྱི་འདུག